ཨོ་ལགས་སོ། ད་དེ་རིང་འདི་ཇོ་བོ་སྨན་པ་རྩེ་གསུམ་མགྲོན་ཤོག་གི་ཡུལ་ལ་ཡོད་པའི་རི་རྒྱུད་འདི་བཤད་དགོས་པའི་རྒྱུ་མཚན། འདི་བཅར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་ཆ་ནས་ཁོ་རང་བཅར་དགོས་པའི་བཅར་བྱེད་ཀྱི་རྒྱུ་དེ་སྨྱོ་བ་ཡིན་དགོས་པའི་རྒྱུ་མཚན་གང་རེད་ཟེར་ན། དེ་རིང་སྨྱོ་སྒར་གྱི་འགྲན་བསྡུར་མགྲོན་ཤོག་སྨྱོ་བ་གི་དུས་ཆེན་ཡིན་པའི་རྒྱུ་མཚན་གྱི་ཆེད་ནས། དེ་སྨྱོ་བ་གི་གཟུགས་རིས་འདི་འདྲ་བཅད་པ་ཡིན་ཟེར། དེ་ཁོ་རང་གི་རི་ཁོ་རང་གི་བཟོ་སྟངས་འདྲ་ཆ་ཡིས་བཞག་ན། དེ་ནས་ཇོ་བོ་སྨན་པ་རྩེ་གསུམ་བཟོ་དུས་རི་ཁོ་རང་གི་རི་རྒྱུད་ལ་རི་རྩེ་ལ་ཡར་སོང་དུས་རི་རྩེ་གསུམ་གྱི་གྲུབ་བསྡད་ཡོད་པ། དེ་ཆ་ནས་ཇོ་བོ་སྨན་པ་རྩེ་གསུམ་ཟེར་ནས་མིང་བཏགས་ན་ཆོག་པ། ད་དེ་འདྲའི་གི་ཆ་ནས་བཤད་ཡོད་རེད་ཟེར། དེ་ནས་ཁོ་རང་སྐྱེ་དངོས་ཀྱི་སྟེང་ནས་བསམ་བློ་བཏང་ན། ཇོ་བོ་སྨན་པ་རྩེ་གསུམ་ཁོ་རང་སྐྱེ་དངོས་ཀྱི་སྟེང་ནས་བསམ་བློ་བཏང་ན། ད་མིང་དང་དོན་གཉིས་ཀྱི་ཚང་དུ་ཡོད་པས། ད་དེ་འདྲའི་གི་རི་འདི་རེད་ཟེར། ད་དེ་འདྲའི་ཡིན་དུས། ད་སྐྱེ་དངོས་གང་དང་གང་ལྟ་བུ་གཙོ་ཆེ་བ་ག་རེ་ཡོད་རེད་ཟེར་ན། ད་རགས་ཙམ་ཞིག་བཤད་ན་བརྗོད་ན་བརྗོད་ཀྱིས་མི་ལང་པ། ད་སྨན་པ་སྟོང་དང་སྟོང་ནས་སྟོང་དུ་ཡོད་པ་ད་དེ་འདྲའི་རེད་དེ། ཡིན་ན་ཡང་ད་ཁོ་རང་གི་ཁྱད་ཆོས་འབུར་དུ་ཐོན་པའི་སྨན་པ་རགས་ཙམ་སྨན་གྱི་གྲངས་ཀ་རགས་ཙམ་གྱིས་བརྗོད་ན། ད་ག་རེ་ཡོད་རེད་ཟེར་ན། ད་བྱ་རྒོད་སོ་པ་ལྟ་བུ། གངྒཱ་ཁྱུང་ལྟ་བུ། འོ་ཡ། དོལ་བ་གུར་དཀར་ལྟ་བུ། རྒོད་པོ་ལྟ་བུ། འོ་ཡ། དེའི་ནང་ནས་ལྷག་པར་དུ་སྐལ་བཟང་སྔོ་དགའ་བ་ལྟ་བུ། སྐལ་བཟང་སྔོ་དགའ་བ་ལྟ་བུ་དེ་འདྲ་མཚོན་ན་གང་ལྟ་བུ་རེད་ཟེར་ན། དེ་ནས་ལྟོ་ནག་གི་གསང་སྨན་ཟེར་གྱི་དེ་ད་ལྟ་ར་བོད་ཀྱི་གསོ་བ་རིག་པ་ནང་ནས་ཆེད་དུ་སྨན་རྩ་ཆེན་ཡོད་པ་དེ། དེའི་སྨན་དེ་ལྟ་བུ་འཛོམས་དགོས་ན་དེ་སྐལ་བཟང་སྔོ་དགའ་བ་ལྟ་བུ་དེ་མེད་ན་ཐབས་མེད་ཡིན་པའི་རྒྱུ་མཚན་གྱིས། དེ་ལྟ་བུ་ད་སྨན་སྣ་གལ་ཆེན་པོ། སྨན་སྣ་གཙོ་ཆེན་པོ། དེ་ནས་མཐོ་ཚད་ཀྱི་སྟེང་ནས་ཡང་ནང་ཆེན་རྫོང་ནས་ད་ཆེས་མཐོ་ཚད་མཐོ་བ། ད་རི་རྒྱུད་ཀྱི་སྟེང་ནས་རི་ཁོ་རང་མཐོ་ཚད་ཀྱི་སྟེང་ནས་མཐོ་ཚད་མཚོ་ངོས་ནས་སྨི་5000་ཁ་ལ་ཡོད་པའི་ད་དེ་འདྲའི་ཞིག་གི་དེ་གནས་རི་རྩ་ཆེན་ཞིག་ཡིན་པའི་ཆ་ནས། དེ་ནས་ངེད་ཀྱི་ན་གཞོན་ཆ་ཟིག་གི་དེ་རྒྱུ་མཚན་ལ་བརྟེན་ནས། ད་དེ་འདྲའི་ཞིག་གི་སྐྱེས་ན་རི་འདི་སྐྱེས་ན་རིན་ཐང་ད་བསམ་ནས། དེ་ད་ཟུར་ཙམ་ཟིག་ད་དེ་འདྲའི་ཟིག་སྐྱེས་ལ་ཡིན་ལགས།